ད་གསུམ་པ་ཚ་ནད་སྨན་གྱི་སྡེ་ཚན་བསྟན་པ། གསུམ་པ་ཚ་ནད་སྨན་གྱི་སྡེ་ཚན་བསྟན་པ་ནི། ཚ་ནད་སྨན་རིགས་རྣམས་ནི་དེང་དུས་གཏེར་དངོས་ཀྱི་ཁོངས་སུ་གཏོགས་ཤིང་། 矿物药གི་གྲས་ལ་ད་གཏོགས་ཀྱི་ཡོད་ཟེར་མིན་ན་ཅིག་དེའི་སྐད་ཆ་ཡིན། དབྱིབས་དང་ཁ་དོག་མཚན་ཉིད་ཀྱང་ས་རྡུལ་སྨན་དང་འདྲ་བ་ལ། དམིགས་བསལ་གྱི་ཁྱད་པར་ནི་འདི་དག་མང་ཆེ་བ་ཆུ་ལས་ཆགས་ཤིང་། མཁའ་རླུང་ནང་རྡོག་པོར་སྒོང་བའམ་འདྲེས་ཏེ་སྲ་བར་གྱུར་ན་ཡང་སླར་ཆུ་དང་འཕྲད་ན་འཕྲལ་དུ་འཇུ་ཞིང་། ལན་ཚ་བའམ་སྐྱུར་བ་ལ་སོགས་བྲོ་བ་མི་འདྲ་བ་རེ་ཡོད་པ་བཅས་ཀྱི་ཁྱད་ཆོས་དང་ལྡན་པ་ལ། ད་ང་ཚོ་ད་རེས་保湿གི་རིགས་དེ་ཚོ་དང་། དེ་ནས་ད་ས་སྨན་རྡོ་སྨན་ཟེར་མི་གོང་ནས་བཤད་བཞག་པ་དེ་ཚོ་འདྲ་པོ་ལ་ད་དམིགས་བསལ་གྱི་བྲོ་བ་ཟེར་མི་དེ་ཡོད་མི་རེད་མི་འདུག་ད་ང་ཚོ་རོ་དྲུག་ཟེར་མི་དེའི་ནང་ནས་ད་འདི་གཅིག་མང་ཆེ་བ་ལ་ད་མངར་བ་ཡིན་ན་འདྲ་ཅིག་མ་གཏོགས་ད་དམིགས་བསལ་གྱི་དེ་ནས་ང་ཚོའི་ལྕེ་གི་མྱང་དུས་ལྕེ་ཁོ་རང་ས་ཡི་རོ་རྡོ་ཡི་རོ་དེ་འདྲའི་འདྲ་ཅིག་རེད། མི་ཚེ་མངར་མ་ཡིན་པ་སྐྱུར་མ་ཡིན་པ་དེ་འདྲ་ཅིག་རེད། དེ་ནས་ད་ཚ་རིགས་དེ་ཚོ་ལ་ཡང་དེ་ནས་དམིགས་བསལ་གྱི་ཁོ་རང་བྲོ་བ་རེ་རེ་ཡོད་པ། ད་ལན་ཚ་བ་ཟེར་ན་འདྲ། ཡ་ཆ་ལན་ཚ་བ་ད་རྒྱ་ཚ་རྒྱ་ཚ་དེ་ཚོ་ལན་ཚ་གི་ཁོ་རང་དཔེ་མཚོན་གྱི་ལན་ཚ་རེད། དེ་ནས་དེ་མིན་པ་རང་རང་ལ་ཚ་རིགས་དེ་ཚོ་ལ་སྐྱུར་ཟེར་དགོས་མ་ནི་ད་བྲོ་བ་རེ་རེ་ཡོད་པ་བྱས། འོ་དེ་ཁམས་གཞན་དག་ལ་མ་འདྲ་བ་གི་ཁྱད་ཆོས་རེད་འདུག་དེ་ནས་ཆུའི་ནང་ལ་ཞུ་འགྲོ་བ་དང་ཡང་ཁོ་རང་དེ་ནས་ཆུ་དང་བྲལ་ན་ཚུར་ཆགས་རྒྱུ་ཡོད་པ། འོ་ད་དེ་འདྲ། དེ་ཚ་རིགས་ཀྱི་ཁྱད་ཆོས་རེད་འདུག་འདི་དག་གི་ནང་དུ་གྲུབ་ཆ་གཙོ་བོ་ལུའུ་ཧྭ་ན་དང་། ལུའུ་ཧྭ་ཅཱ་སོགས་ཡོད་པས། དེ་དག་ནུས་པ་རྣོ་ཞིང་མྱུར་བས། མིའི་ཁྲག་རྒྱུན་དང་ལུས་ཁམས་ཀྱི་ནང་དུ་ཁྱབ་མགྱོགས་པ་བཅས་མིའི་ལུས་ཁམས་ལ་མཁོ་གལ་ཆེ་བའི་སྨན་རྫས་ཀྱི་རྒྱུ་ཆ་ཡག་པོ་ཞིག་ཡིན། ད་ལྟ་ལུའུ་ཧྭ་ན་ཟེར་མི་དེའི་རིགས་སུ་གྱུར་པ་དེ་ཚོ་ད་ང་ཚོ་མིའི་གཟུགས་པོ་ནང་ལ་དེ་ནས་ཅཱ་ན་ཟེར་མི་ཚང་མ་ཡོད་དགོས་མི་དེ་འདྲ་རེད་འདུག་དེ་ནས་ཡང་ཚད་ལས་ཐར་ན་ད་མི་རུང་བ་རེད་བ། 超标ཟེར་མི་དེ་བྱས་སོང་ན་དེ་རེད་མི་ཚེ། ད་ང་ཚོ་ད་ལྟ་输液བྱེད་དུས་0.9མ་རེད་བས། དེ་འདྲ་གི་ལུའུ་ཧྭ་ན་ཟེར་མི་དེ་གསུངས་འདུག་རྒྱུ་དེ་ཚོ་དེ་ནི་ད་ལུས་ལ་དགོས་བསྡད་མ། ང་ཚོ་གི་ལུས་ནང་ལོགས་ལ་ད་ལྟ་ལུའུ་ཧྭ་ན་ལུའུ་ཧྭ་ཅཱ་དེ་སོགས་ཀྱི་གྲུབ་ཆ་དེ་ཡོད་འདུག་མོད། དཔེར་ན་ཆུ་ན་ཆུ་ཅཱ་ཟེར་མི་དེ་འདྲ་བྱས་ཡོང་དུས་དེ་ནི་ལུས་པོ་ལ་ད་ན་ཚ་འབྱུང་བ་དེ་འདྲ་རེད་འདུག་དེ་ནི་ལྷག་པར་དུ་ན་ཟེར་མི་དེ་དེ་ནི་ད་ལྟ་ང་ཚོ་ད་ལུས་ཀྱི་གཤེར་ཆུ་ཚང་མ་དེ་གི་གྲུབ་ཆ་ནང་ལ་ན་ཟེར་མི་དེ་ཡོད་འདུག་པ་ཅི། དེ་ནི་ང་ཚོ་དཔེར་ན་ཁ་ཆུ་སྣ་ཆུ་མིག་ཆུ་དེ་སོགས་ཚང་མ་དེ་ནི་ལན་ཚ་གི་བྲོ་བ་དེ་ཡོད་འདུག་རེད་བ། ད་མིག་ཆུ་དེ་ནི་མར་འབབ་འོང་དུས་ཁ་ནང་བབས་འོང་ན་དེ་ནི་ཚ་ཆུ་རེད་བ། འོ་དེ་འདྲ་བྱས་དུས་ན་ཟེར་མི་དེ་ད་ལྟ་ཁོ་ཚོ་རྒྱུད་གཅིག་པ་རེད། འོ་དེ་འདྲ་བྱས་འདུག་དེ་ལ་ལ་སོགས་པ་དེ། གྲུབ་ཆ་དེ་ཚོ་ད་ཁྲག་རྒྱུན་གྱི་ནང་ལ་འགྲོ་ཐུབ་པ་དེ་འདྲ་རེད་ཤག་ད་དེ་བྱས་ཡོང་དུས་དེ་ཚོ་ལ་དུག་ཡོད་པ་དང་སྐྱོན་ཡོད་པ་ཡིན་ན་དེ་ནི་ཡང་ས་རྡོ་གཞན་དང་འདྲ་གི་མི་འདུག་ས་རྡོ་གཞན་དེ་ཚོ་སྤྱིར་བཏང་དེ་ནི་ཕོ་བ་དང་དེ་ཚོ་ལ་སོགས་པ་གི་སྣོད་ཀྱི་ནང་ལོགས་ལ་ཆགས་པ་དང་དེ་ནི་ཅིག་ཞུ་མ་ཐུབ་པ་འགྲོ་མ་ཐུབ་པ་དེ་འདྲ་མ་བྱུང་པ་ཡིན་ན། ལམ་སང་ཁྲག་རྒྱུན་གྱི་ནང་ལ་འགྲོ་ནས་དེ་འདྲ་བྱེད་རྒྱུ་གི་ནུས་པ་དེ་གསལ་པོ་དེ་འདྲ་ཡོད་ས་མ་རེད། ད་ཚ་རིགས་ཀྱི་རྒྱུ་དེ་ཚོ་རྦད་དེ་དེ་ནི་ཕོ་བ་གི་འཇུ་བྱེད་ཀྱི་རྒྱུ་ནས་ཁྲག་གི་རྒྱུན་ནང་ལ་འགྲོ་ནས་འོ་ད་དེ་འདྲ་བྱེད། དེ་ནི་ཕན་པའི་གི་ཆ་དེ་ཚོ་ཡང་འབྱུང་སྔ་བ་དང་གནོད་པའི་གི་དུག་ཡོད་ན་ཡང་དེ་ཚོ་དོན་མགྱོགས་པ་ཟེར་གི་མ་ནི་དེ་འདྲ་ནུས་པ་རྣོ་བ་དེ་འདྲ་རེད་དེ་ཤག་འདི་དག་ཉར་ཚགས་བྱེད་སྐབས་བརླན་གཤེར་སོགས་མི་འགྲོ་བའི་སྣོད་དུ་འཇོག་པ་དང་། ཁྱད་པར་དུ་ཚ་ལ་དཀར་པོ་དང་བིག་པིན་སོགས་ཚུ་རིགས་འགའ་ཞིག་མཁའ་རླུང་ཐུབ་པའི་སྣོད་དུ་ཉར་ཚགས་བྱས་ནས་ངོ་བོ་མི་འགྱུར་བ་བྱེད་དགོས། གཞན་ཡང་དེང་དུས་ཚྭ་སྣའི་རིགས་མང་པོ་ཞིག་ལས་སྣོན་བྱས་ནས་ཐམས་ཅད་དཀར་ཞིབ་བྱེ་མ་ཀ་ར་འདྲ་བ་ཞིག་བཟོས་པས་ཁྱད་པར་འབྱེད་དཀའ་བ་ཁོ་ན་ཐོན་གྱི་འདུག་པ་འདི་དག་ལ་དྲི་རོ་སོགས་རང་རང་གི་ཁྱད་ཆོས་ཡོད་མེད་བརྟག་དཔྱད་དང་། ཁ་བྱང་ཁ་གསལ་སོགས་དོ་དམ་ཚད་ལྡན་མ་བྱས་ན་ཕན་ཚུན་ནོར་བའི་ཉེན་ཆེ་རེ་ཡོད་པ་ཐུགས་ལ་ངེས་དགོས། འདི་ཚོ་ངས་ཚང་མ་གསར་པ་བྲིས་ཀྱང་འཇོག་རེད། འདི་དེང་སང་ཚྭ་རིགས་དེ་ཚོ་ཚང་མ་ལ་དེ་ནས་ད་ང་ཚོའི་ཁ་ལག་ནང་བཏབ་རྒྱུ་དེ་ཡིན་ན་འདྲ། དེ་ནས་དེའི་ནང་བཞིན་གྱི་ཟེ་ཚྭ་ཚ་ལ་དེ་ནས་ད་ཡ་བ་ཆ་ར་ཨེ་སོགས་ཚང་མ་དེ་ནས་ཕར་བལྟས་ན་གཅིག་པ་གཅིག་རྐྱང་འདྲ་པོ་ནི། དཀར་ཞིབ་བྱེ་མ་ཀ་ར་འདྲ་བཞིན་དེ་འདྲ་བཟོས་བཞག་པ་རེད། འདི་བྱས་ཡོང་དུས་དེ་ནི་ད་ཁ་བྱང་དེ་ཚོ་ཡག་པོ་བརྒྱབ། དེ་ནི་ང་ཚོ་དེ་སྔ་ཉམས་མྱོང་ཡོད་པ་དེ་ཚོ་གི་རོ་མྱང་། ཨ་ནི་ཡང་ན་མེའི་སྒང་ལ་བཏབ་ནས་དེ་ཚོ་ལ་རང་རང་གི་ཁྱད་ཆོས་ག་རེ་ཡོད། དེ་ཚོ་མ་ཤེས་ཚར་ན་ཁོ་རང་དེ་ནི་ཕན་ཚུན་ནང་ལ་པའོ་པན་ཅེ་བཞག་བཞག་ན་སུ་རེད་ཟེར་གཅིག་ལྟོས་ཟེར་ན། དེ་ནི་ད་ང་རང་འདྲ་པོ་གི་ག་གེ་བཤད་ཤེས་མ་རེད། ངོ་ཤེས་མི་ཤེས་པ་དེ་འདྲ་རེད་འདུག་དཀར་པོ་གཅིག་པ་གཅིག་རྐྱང་རེད། འོ་དེ་ཚོ་ལ་སོགས་པ་ལ་དེ་ནི་དེ་འདྲ་དགོས་པ་འདི་ད་ལྟ་གསར་པ་རེད་འདུག་ད་འདི་བྱས་ཡོང་དུས་དེ་ནི་འདི་རྦད་དེ་མི་གི་ལས་སྣོན་བྱས་ནས་བཟོས་བཞག་འཇོག་རེད་འདུག་བཟོས་ཚར་དུས་དེ། ཁོའི་ནང་ལ་ས་རྡོ་གི་སྙིགས་མ་མེད་པ། དེ་ནི་ཁམས་གཙང་པོ་དེ་འདྲའི་བཟོས་བཞག་འཇོག་རེད་འདུག་དེ་ཁ་ཤས་ཀྱི་དེང་སང་ད་དེ་འདྲའི་བཟོས་བཞག་འཇོག་དེ་གི་ཡང་སྔོན་མ་དེ་ནང་བཞིན་འགྲིག་གི་མ་རེད་དེ་འདྲ་གསུང་གི་འདུག་རང་བྱུང་དེ་དེ་ནི། དགོས་ཀྱི་རེད་གསུངས་མོ། དེ་འདྲ་འོང་གི་འདུག་དེ་བྱས་འོང་དུས་ད་དེ་མིན་ཆེ་དམིགས་བསལ་ཧ་གོ་གི་མི་འདུག་ད་ལྕགས་ཁང་ཐར་སྲེག་དེ་འདྲ་བྱས་དེ་སོགས་ཀྱི་སྲེག་རྫས་དེ་བྱས་དེ་བྱས་འོང་དུས་ནི་དེ་གི་ཁོ་རང་གི་ནུས་པ་དེ་ནི་ངེས་པར་དུ་ཐོན་གྱི་འདུག་དེ་ནི་ད་དྲི་དང་བྲོ་བ་དང་དེ་ནང་བཞིན་གྱི་ཁོ་རང་མེ་ལ་བསྲེགས་ནས་ཁྱད་ཆོས་ཡོད་མེད་དེ་སོགས་བལྟ་འོང་དུས་ནི་གཅིག་པ་གཅིག་རྐྱང་རེད་ཤག་དེ་ང་རང་གི་ཕར་ལྟ་དུས། ཨོ་ད་དེ་སྤུས་ཀ་དེ་ཡག་པ་ན་ཅིག་མི་འདུག་གས་བསམ་བསམ་དེ་འདྲའི་ཚོར་བ་སྣང་གི་འདུག་དེ་རྗེས་མ་ཁྱེད་རྣམ་པ་ག་ལེར་ཞིབ་འཇུག་གནང་། དེ་ནི་རང་བྱུང་དེ་ད་ཡག་ད་ལོས་ཡག་ཁྱེད་ཁོ་རང་རང་བྱུང་རང་རེད་དེ། ཡང་དེ་ཚོ་ཚོང་རྫས་ཀྱི་ནང་ལོགས་ལ་སླེབས་འོང་དུས་ས་རྡོ་གི་ལྷད་དང་དེ་འདྲའི་མང་པོ་ཡོང་གི་འདུག་དཔེར་ན་ཚ་ལ། ཚ་ལ་དེ་འདྲ་པོ་ཡིན་ན། རང་བྱུང་དེ་ཡིན་ན་དེ་ནི་ད་ཁུང་གཅིག་གི་ནང་ལོགས་ལ་རྦད་དེ་ཡལ་ནས་དཀར་པོ་དཀར་སང་ཆགས། དེ་ནི་ཁོ་རང་གི་ཤེལ་ནང་བཞིན་གྱི་རྒྱུ་ཆ་དེ་མེད་པ་ཆགས་འགྲོ་གི་འདུག་ད་ད་ལྟ་དཀར་པོ་དེ་དེ་འདྲའི་བཟོས་བཞག་འཇོག་དེ་དེ་འདྲའི་འོང་རྒྱུ་མི་འདུག་ག་འདྲས་ཅིག་བཟོས་ཡོང་ན་དེ་འདྲས་ཅིག་ཡལ་འགྲོ་ཡ་དེ་ཡང་མི་འདུག་འོ་དེ་བྱས་ཡོང་དུས། དེ་རྗེས་མ་ཁྱེད་རྣམ་པ་དེ་ག་རེ་ཡག་གི་འདུག་དེ་ཚོ་རིམ་བཞིན་རིམ་བཞིན་དཔྱད་ཆོག་གི་རེད་དེ། ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་དགོས་པ་དེ་ཆི་རེད་འདུག་ཟེར་ན། ཁོ་ཚོ་ལ་ཉར་ཚགས་བྱེད་དུས་དེ་ནི་དེ་ལ་སོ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 ་མ་ནོར་བ་ཅིག་བྱེད་དགོས་ཀྱི་འདུག་ཉོ་བའི་སྐབས་སུ་ལ་དེ་ནི་ཅིག་བྲོ་བ་དེ་དེ་སོགས་ལྟ་རེད་འདུག་གས་མི་འདུག་གས་མ་བལྟས་ན་དེ་ནི་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་དེའི་སྔོན་ནས་ང་ཚོ་དེ་དེ་ན་སློབ་གྲྭ་གི་ད་སེ་ཡིན་སི་གོ་མ་ནི་ང་ཚོ་དེ་ཅིག་སྨན་ནི་འཛིན་གྲྭ་གཅིག་གི་ཟངས་ཐར་ཅིག་བསགས་དགོས་སོང་། འོ་དེ་བྱེད་དུས་དེ་ནི་ཚ་ལ་དགོས་ཀྱི་འདུག་ཟེར། ད་དེ་དུས་ཟངས་ཐར་བསགས་དུས་ཚ་ལ་བེད་སྤྱོད་བཏང་འདུག་ཡོད། ཨ་ནི་ཚ་ལ་དགོས་ཀྱི་འདུག་ཟེར་དུས་དེ་སློབ་མ་གིས་གཅིག་ཉོས་དུས་ཤག་ཨ་ནི་ང་དེ་གོམས་གཤིས་འདྲ་དེ་འདྲ་ཆགས་འདུག་རོ། ཨ་ནི་ལམ་སང་སྐྱེལ་གཅིག་མྱངས་པ་ཡིན་དུས། ཚ་ལའི་བྲོ་བ་ཁྱོན་ནས་རེད་མི་འདུག་དེ་ཆི་རེད་གོ། ཚ་ལ་རེད་པས་ཟེར་ལ་ཚ་ལ་རེད་ཟེར་ཟེར། ད་ནི་མེ་སྒང་གཅིག་བཏབ་ལས་ནས་ཟེ་ཚྭ་རེད་དེ། འོ་དེ་བྱས་ཏེ་དེ་ནི་གལ་ཏེ་ཟེ་ཚྭ་ཚ་ལ་གཉིས་གཅིག་ནོར་བ་ཡིན་ན། ད་ཟེ་ཚྭ་དང་མུ་ཟི་གཉིས་བསྲེས་ནས་དེ་ནི་ཐར་སྲེག་བྱས་ཏེ་དེ་འབར་གས་བྱེད་ཀྱི་རེད་བ། འོ་དེ་འདྲའི་འོང་ས་རེད་དེ། ཁོང་ཚོ་ལ་ད་དེ་ཟེ་ཚྭ་རེད་ཤག་ནོར་ཤག་ཚ་ལ་དགོས་ཀྱི་ཅིག་བརྗེས་ཤོག་ཟེར་ལ་ཡང་ཚུར་བརྗེས་སོང་། དེ་ནས་ཚ་ལ་དང་ཟེ་ཚྭ་གཉིས་རོ་ཁ་ཁ་རེད། ཨ་ནི་གཟི་ཚ་མེ་ལ་བཏབ་ན་ཁོ་རྦད་དེ་སྦོ་དྲག་བྱས་ནས་ཚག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 ་ཟེར་འཕར་འགྲོ་གི་རེད། ཚ་ལ་མེ་ལ་བཏབ་ན་ག་ལེ་ག་ལེ་ཡར་སྦོས་ནས་དེ་ནས་ང་ཚོ་爆米花ནང་བཞིན་སྦོས་འོང་གི་རེད། འོ་དེ་འདྲའི་ལ་སོགས་པ་གི་ཁྱད་ཆོས་དེ་ཚོ་ཤེས་པ་བྱས་ནས་དེ་འདྲ་ཅིག་དགོས་ཀྱི་འདུག་དེང་སང་ང་ཚོ་དེ་སྔ་མ་གི་མེད་པའི་དེང་སང་གི་ད་གསར་པ་དར་འོང་བའི་གནས་ཚུལ་འདྲ་པོ་རེད། འོ་དེ་འདྲ་ཅིག་འོང་འདུག་ཚ་ནད་སྨན་ལ་མཚོ་དང་མཚེའུ་ཚ་གཏེར་བཅས་ནས་ཐོན་པའི་རང་བྱུང་གི་ཚ་རིགས་དང་། མེ་ཡི་སྦྱོར་སྡེབ་དང་ལས་སྣོན་བྱས་ནས་བཟོས་པའི་བཟོས་ཚ་དང་རིགས་གཉིས་སུ་ཡོད་ཀྱང་ཁྱོན་བསྒྲིགས་པར་རིམ་པ་བཞིན་བསྟན་པ་ནི། ད་རྒྱ་ཚ། འོ་ད་རྒྱ་ཚ་ལ་རྒྱ་སྐད་ལ་脑沙ཟེར་མི་དེ་རེད་དེ། སྤྱིར་བཏང་ངོས་འཛིན་ད་ལྟ་ཚང་མ་གཅིག་པ་རེད། ནོར་གི་མི་འདུག་དེ་ཡིན་ན་ད་རྒྱ་གར་ནས་འཁྱེར་ཡོང་རྒྱུ་དེ། དེ་ངས་དེའི་ནང་བྲིས་ཡོད་ལ་སོ་མ་རེད་སོ། ཚ་ཞུན་མ་ཤིང་སྔོ་ལ་དྭངས་པ་དཀར་ལ་ཚ། འདྲ་ཡིག་ལས་རྒྱ་ཚ། རྡོ་རྗེ་སྣ་རིང་འདྲ་ཞེས་སོ། དེང་སང་། འོ་རེད། དེང་སང་རྒྱ་གར་ནས་ཁ་དོག་དཀར་པོ་གྲུ་བཞི། སྡར་མོ་ཐང་པ་ཅན་ལན་ཚྭ་བྲོ་བ་ཞིག་འབྱུང་བ་འདི་མ་གཞི་རྒྱ་ཚ་ཡིན་ཀྱང་དེའི་ནང་ལན་ཚྭ་མང་པོ་བསྲེས་འདུག་པས། དེ་ལུགས་ཐུན་ཚད་སམ། ཐུན་ཚད་ལ་བསམ་གཞིག་བྱེད་དགོས། འདི། དེང་སང་ང་ཚོ་ད་ཉོ་རྒྱུ་ཡོད་པ་མང་ཆེ་བ་རྒྱ་ཚ་དེ་དེ་རེད། རྦད་དེ་ལྕགས་གོང་བྱས་གྲུ་བཞི་བྱས། དེའི་ཁ་ལ་དེ་ནས་ཅིག་ད་ཕྱི་རྒྱལ་གྱི་ཡི་གེ་དེ་འདྲ་ཁ་ཤས་རྒྱབ་བཞག་འཇོག་དེ་འདྲ་བཙོང་ཡང་འདུག་འདི་འདྲ་པོ་ཡིན་ན་དེ་ནས་རྒྱ་ཚ་རེད་ཤག་དེ་ཡིན་ན་ཡང་མང་པོ་ཅིག་དེའི་ནང་ནས་ད་ང་ཚོ་ལན་ཚྭ་བསྲེས་བཞག་འཇོག་དེ་འདྲ་རེད་འདུག་སྤྱིར་བཏང་རྒྱ་ཚ་ངོ་མ་དེ་ཡིན་ན་ཁ་ལ་མྱང་འོང་བའི་སྐབས་སུ་ལ་དེ་ནི་མྱང་ཐབས་མེད་པ། ལམ་སང་མ་ཞུས་ཡོད་ལ་མི་སྲིད་དེ་ནི་མེད་པ་འདྲ་ཅིག་ཅེས་ཚ་ཟེར་དགོས་ན། ད་གང་ལྟར་ཚ་ཟེར་ན་སི་པན་གྱི་ཚ་བ་དེ་འདྲ་མ་རེད་དེ། ལྕེའི་ཐོག་ལ་བཞག་མི་ནུས་པ་འདྲ་ཅིག་མ་ཞུས་ཞུ་དགོས་པ་འདྲ་ཅིག་དེ་འདྲ་ཡོད། ད་ལྟ་དེ་ཡིན་ན་སྤྱིར་བཏང་དེ་ནི་ང་ཚོའི་ལན་ཚྭ་བྲོ་བ་མྱངས་པ་ནང་བཞིན་མྱང་ཐུབ་པ་དེ་འདྲ་ཅིག་རེད་ཤག་དེ་བྱས་འོང་དུས་འདི་དེ་ནི་རྒྱ་གར་ནས་ཚུར་ཉོ་འོང་རེད་ཟེར། ད་དེ་ཡང་རྒྱ་གར་ནས་ཁོ་ཚོ་དེ་རྒྱ་ཚ་དེ་བསྐོལ་ནས་ལན་ཚྭ་དེ་མོད་ནས་དེའི་ནང་ལ་རྐང་བཙུགས་ནས་ལྷད་བསྲེས་ནས་དེ་འདྲ་བྱས་འོང་ན་མི་ཤེས། ཡང་ན་དེ་ཁོ་ཚོ་ལ་དགོས་མཁོ་གཞན་དག་ཡོད་ནས་དེ་འདྲ་བྱས་སྦྱོར་སྡེབ་བྱས་བཞག་འཇོག་ཡིན་ན་མི་ཤེས། དེ་འདྲ་བྱས་དུས་འདིའི་ནང་གི་རྒྱ་ཚ་དེ་ད་ཚད་གཞི་དེ་ཁོ་རང་རྒྱ་ཚ་རྐྱང་རྐྱང་དང་མི་འདྲ་དོ། དེ་ཡིན། ད་ལྟ་ང་ཚོ་ཤིང་ཀུན་དེ་འདྲ་པོ་ཡིན་ན་དེ་ནི་རྒྱ་གར་གྱི་ཤིང་ཀུན་དེ་ལ་དེ་ནི་མང་པོ་ཅིག་ད་ལྟ་དེ་སྲིད་ཡིན་དོ། ང་ཚོ་གྲོ་རྩམ་བག་ཕྱེ་དེ་བརྒྱ་ཆ་70་ཙམ་ཅིག་ད་དེ། དེ་ནི་ཁོང་ཚོའི་དེ་རེད་འདུག་རྫུན་མ་བྱས་ནས་ལྷད་བསྲེས་ཡོང་རྒྱུ་དེ་འདྲ་རེད་མི་འདུག་ཁོང་ཚོས་དེ་ཟ་དགོས་ཀྱི་འདུག་བ། ཟ་ཡ་རེད་འདུག་ཟས་ཀྱི་ཁོངས་གཏོགས། སྤོས་སྣ་ནང་ལ་རྒྱབ་རྒྱུ་དེ་འདྲ་རེད་འདུག་དེ་བྱས་དུས་དེ་ལ་དགོས་མཁོ་ལྟར་དེ་འདྲ་བྱས་བཙོང་རྒྱུ་དེ་རེད་འདུག་ད་ང་ཚོས་སྨན་ལ་བཏང་དུས་ཡིན་གཅིག་མིན་གཅིག་ཤིང་ཀུན་གྱི་ཚད་གཞི་དེ་ལོངས་དགོས་ན་ཁོ་རང་མང་ཙམ་མ་བཏང་ན། ད་ནི་ལོངས་ཐུབ་ས་མ་རེད། དེ་མ་གཞི་ཤིང་ཀུན་དེ་ཚད་གཞི་མཐོན་པོ་ཅིག་དགོས་ཀྱི་མི་འདུག་དེ་འདྲ་ཅིག་ད་ལྟ་རྒྱ་གར་གྱི་དེ་ཐད་ཀར་བེད་སྤྱོད་བཏང་ན་ཆོག་ས་རེད་བསམ་བསམ་ཅིག་རེད། དེ་ནང་བཞིན་ད་ལྟ་རྒྱ་ཚ་དེ་ལ་ད་དེ་འདྲ་ཅིག་ལྷད་བསྲེས་ཡིན་འདུག་དེ་ལྷད་བསྲེས་དགོས་པའི་རྒྱུ་མཚན་དེ་ཁོས་ གོང་ཚད་ཀྱི་ཐོག་ནས་དེ་ནི་ང་ཚོ་ལ་མགོ་སྐོར་བཏང་ནས་སླེབས་ཏེ་ཟེར་གི་འོང་ན། ཡང་ན་ཁོང་ཚོ་ལ་དེ་གི་དགོས་མཁོ་ཡོད་ན་དེ་འདྲ་ཅིག་བཟོ་དགོས་འོང་ན་དེ་གསལ་པོ་ཤེས་མ་སོང་། ད་ལྟ་ཤིང་ཀུན་ནང་ལ་དེ་ནི་བག་ཕྱེ་ཟེར་རྒྱུ་དེ་ནི་དེ་ནི་གཙོ་བོ་ཁོང་ཚོའི་དེ་ཟ་རྒྱུ་ལ་དེ་འདྲ་དགོས་མཁོ་ཡོད་ན་དེ་འདྲ་བཟོས་བཞག་འཇོག་དེ་ད་ང་ཚོས་ཉོ་འོང་དུས་དེ་འདྲ་རེད་འདུག་མི་ཚོ། སྤྱིར་བཏང་ང་ཚོ་མགོ་སྐོར་བཏང་ས་དེ་འདྲ་ཅི་རེད་མི་འདུག་འོ་དེ་འདྲའི་འདྲ་པོ་ཏོག་ཙམ་འདུག་ད་དེང་སང་རྒྱ་ཚ། རྒྱ་ཚ་གི་རྒྱ་སྐད་དེ་ལ་光明盐 ཟེར་གི། དེ་ནས་现代矿物 གི་དེ་ལ 食盐 ཟེར་གི། 石头的石。 ད་འདི་སྔོན་ནས་ང་ཚོ་ལན་ཚྭ་དེ་ལ་食盐 ཟེར། 食品 གི་食 དེ་གི 食盐 ཟེར་བྲིས་བཞག་དུས། དེ་ནས་ཁོང་ཚོ་དེ་ང་ཚོ་ད་ལྟ་地矿局 གི་专家 ཁ་ཤས་ཀྱིས་ད་ཁྱོད་ཚོ་བོད་སྨན་ནང་ནས་དེའི་ཚྭ་དེ་ལ་食品 གི་食 དེ་བྲིས་ནས་食盐 ཟེར་བྲིས་ཀྱི་འདུག་དེ་ནོར་བསྡད་ཤག་ཟེར། 石头 གི 石 དེ་སྦྱོར་དགོས་ཀྱི་འདུག་ཟེར། དེ་འདྲ་ཟེར། ང་ཚོའི་ལམ་སང་ཨོ་ལགས་སེ་ཟེར་ལམ་སང་སྦྱོར་དེ་བྱས་པ་ཡིན། དངོས་གནས་བྱས་དུས་ཁོ་རང་གཉིས་ཁ་ཁ་རེད་ཤག་འདི་食盐 ཟེར་མི་འདི་光明盐 རྒྱ་ཚ་དེ་གི་མིང་石头 དེ་རེད་འདུག་མོ་ཚོ། ང་ཚོའི་ལན་ཚྭ་གི་ཚྭ་དེ་གི 食品 གི་食 གི 食盐 དེ་ཟས་ནང་འདེབས་རྒྱུ་གི་ཟས་ཚྭ་དེ་དེ 食品 གི 食 དེ་ནོར་མི་འདུག་དེ་རྗེས་མ་ཁྱེད་རྣམ་པ་ལ་ད་དེ་འདྲ་ཅིག་ཤོད་ཡ་ཡིན། དེ་ཚོ་དེ་སྔ་ད་ང་རང་གི་ཉམས་མྱོང་ཟེར་གི་རོ། ད་རྒྱ་ཚ་དེ་བྱས། དེ་ནས་དེང་སང་ཁ་རུ་ཚ། ཁ་རུ་ཚ་དེ་སོགས་ད་ཙི་ནའུ་ས་ཟེར་མི་དེ་ཡིན། དེ་ངོས་འཛིན་གཅིག་པ་རེད། རྩབ་རུ་ཚ། ད་རྩབ་རུ་ཚ་འདི་དེ་ནས་矿物 གི་མིང་ཕྲན་དེ་འདྲ་ཡོད་ལེ་མ་རེད། འདི་རྩབ་རུ་ཚ་ཟེར་དེ་འདྲ་བྱས། བོད་སྐད་ཀྱི་མིང་དེ་ཕར་བྲིས་བཞག་ལེ་རེད་མོད། ད་འདི་བཟོ་འདུག་དགོས་ལེ་རེད། དེང་དུས་སོག་པོའི་སྨན་པ་འགའ་ཞིག་དང་། ད་སྨན་མིང་བོད་དང་རྒྱ་ཡི་སྐད་གཞན་སྦྱར་བ་ཟེར་མི་དེ་སོགས་ཡིན་ཤོག་རེད། ད་ནི་ཕལ་ཆེར་འཛིན་ཚར་མི་གཞན་དེ་འདྲ་མིན་འགྲོ། དེ་ནི་བདེ་ཆེན་བོད་སྨན་སོགས་སུ་ལུག་ཡན་ཞེས་པར་བསྒྱུར་བ་དེ། ཚ་བོའི་དུག་ལྡན་ཞིག་ཡིན་པ་དང་། རྒྱ་ཡིག་ཏུ་བསྒྱུར་བའི་བཤེས་སྤྲིང་京著本草དུ་球石ཞེས་པར་བསྒྱུར་བ་ནི། ཀྲུང་ལུགས་གསོ་རིག་པའི་རིན་ཀྲུང་པའེ་ཞེས་མི་ཡི་ལྕེ་དྲེག་ལས་བཟོས་པའི་ཚྭ་ཞིག་ཡིན་པ་སོགས་ཐམས་ཅད་མི་ཐབས་ཀྱིས་སྦྱར་བཟོ་བྱས་པའི་བཟོས་ཚྭ་ཁོ་ན་ཡིན་པ་ལས་རང་བྱུང་གི་རྩབ་རུ་ཚྭ་ནི་ག་ལ་ཡིན། རང་བྱུང་གི་ཚྭ་ཅིག་རེད་མི་འདུག་球石ཟེར་མི་དེ་སྙིང་རྗེ་པོ་ཞེ་པོ་རེད། ད་ལྟ་ང་ཚོ་རྦད་དེ་ཤེལ་དཀར་རང་ནང་བཞིན་དེ་འདྲ་ཅིག་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། དེ་རྩབ་རུ་ཚྭ་རེད་ད་ཟེར་ཅིག་སྤྲད་ན། ཨོ་ལགས་སེ་ལགས་སེ་ཟེར་ང་ཚོ་མ་ཤེས་ན་དེ་བེད་སྤྱོད་གཏོང་ས་རེད་དེ། ད་ནི་དེ་རྩབ་རུ་ཚྭ་རེད་མི་འདུག་ཟེར། མིན་པའི་རྒྱུ་མཚན་དེ་ཁོ་རང་གི་བཟོ་བྱེད་ཀྱི་དེ་གཅིན་པ་དེ་བཟོ་འདུག་རྒྱ་སྐད་ཀྱི་རིན་ཀྲུང་པའེ་ཟེར། མིང་སྙིང་རྗེ་པོ་རེད། ཡིན་ན་ཡང་དེ་ཆབ་ཏོག་གི་ནང་ལ་ཐོག་བསྡད་པ་གི་གཅིན་དྲེག་གཅིན་ཚྭ། འོ་དེ་ལ་རྦད་དེ་加工བྱས། དེ་ཀྲུང་ཡིག་གི་རིན་ཀྲུང་པའེ་ཞེས་པ་དེ་བཟོ་རྒྱུ་གི་技术དེ་ཡང་ལག་རྩལ་དེ་ཞེ་པོ་ཅིག་རེད་ཟེར། ད་ནི་ད་ལྟ་非物质文化遗产དེ་སོགས་ནང་ལོགས་ལ་ཡོད་པ་དེ་འདྲ་རེད་འདུག་འོ་དེ་ང་ཚོའི་རྩབ་རུ་ཚྭ་རེད་མི་འདུག་ཟེར། ད་ང་ཚོའི་རྩབ་རུ་ཚྭ་དེ་ད་ནི་ད་ལྟ་དེའི་ནང་ལ་གསུངས་པ་ནང་བཞིན་བཟོ་དགོས་ཀྱི་རེད། གལ་ཏེ་ཚྭ་རིགས་དཀར་ན་ཚྭ་རིགས་དཀར་པོ་ཞིག་ཡོད་དགོས་པར་བརླམས་ནས། རྒྱ་དཀར་ནག་ནས་བྱུང་བའི་ཚྭ་རིགས་འདྲ་མིན་གང་བྱུང་སྤྱད་ན་མི་འཚམ་སྟེ། དེང་དུས་བཟོ་ལས་ཐོག་སྤྱོད་པའི་རྫས་འགྱུར་གྱི་ཚྭ་རིགས་སྣ་ཁ་མང་ཞིང་འགའ་ཞིག་དུག་ཡིན་པས་ཉེན་ཁ་ཆེ། དེས་ན་རྩབ་རུ་ཚྭ་ནི་ཚད་ལྡན་གྱི་ ཚབ་བཟོ་བྱས་ན་ལེགས་པ་སྟེ། ཟུང་མཁར་བའི་ཚབ་བཟོ་བདུད་རྩི་མེ་ལོང་ལས། བྱང་ཚྭ་དྭངས་པ་ཆ་ལྔ་ལ། ཚ་ལ་བཟང་པོ་ཆ་གསུམ་སྟེ། རྒྱ་ཚྭ་ཟེ་ཚྭ་མཚོ་དཀར་རྣམས། ཆ་ཕྱེད་རྟ་བཞུས་རྩབ་རུ་ཚྭ་བཞི་དང་། ལག་ལེན་གཅེས་བསྡུས་ཀུན་གསལ་སྣང་མཛོད་ལས། གསུམ་པ་རྩབ་རུ་ཚྭ་འདི་རང་བྱུང་བ་ཡོད་ཀྱི། ཟླ་ཟེར་ལེགས་བཤད་སྔོན་བྱོན་ནས། ད་བར་འདི་ཞེས་མཐོང་བ་མི་གསལ་ཡང་། མིང་ནི་སོ་ཝར་ཎ་ལ་ཞེས་པའོ། རུ་རྩ་དཀའ་ཞིང་འདི་ཡི་བཟོ་ཐབས་ནི། བྱང་ཚྭ་སྔོ་ལ་དྭངས་པ་ཆ་ལྔ་ལ། ཚ་ལ་བཟང་པོ་ཆུ་ཕྱེད་ཆ་གསུམ་དང་། རྒྱ་ཚྭ་ཟེ་ཚྭ་མཚོ་དཀར་ལྷད་མེད་རྣམས། ཆ་ཕྱེད་རེ་སྦྱར་ཞིབ་བཏགས་ཆང་གིས་སྦྲུ། མཐེབ་ཀྱུ་བྱས་གང་ཀོང་བུར་བཞུས་ལ་བྱོ། རྩབ་རུ་ཚྭ་ཡིས་བཞུས་ཚེ་ཀྲུང་དྲིའི་གནས། ཅེས་གསུངས་པའི་ལག་ལེན་ནི། བྱང་ཚྭ་ལྷད་མེད་པ་ཁུ་250་ལ་ཆ་མཚོན་ན། ཚ་ལ་ཆུ་བཅས་པ་ཁུ་150་དང་། རྒྱ་ཚྭ་ཁུ་25། ཟེ་ཚྭ་ཁུ་25། མཚོ་དཀར་ཁུ་25་རྣམས་སྦྱར་བ་ཞིབ་པར་བཏགས་པ་ཆང་གིས་སྦྲུས་ལ་མཐེབ་ཀྱུ་བཅས་པ་བསྐམས་ནས་བཞུ་སྣོད་དུ་བླུགས་ཏེ། བླུགས་པ་དེ་ཉིད་སྦུད་པ་དང་བཅས་པའི་སོར་མོས་བཞུས་ལ་ཡང་ཡང་དཀྲུགས་ཤིང་མར་ཁུ་ལྟར་བཞུ་དུས་སྣོད་གཞན་དུ་བཅུས་པས་འགྲུབ་པ་ཡིན། ཚྭ་དེ་ཚོ་ལ་ཡང་དེ་དང་བཞུ་རྒྱུ་ཡོད་ལེ་རེད། བཞུ་རྒྱུ་ཡོད་ལེ་རེད་ཟེར་ཡོང་དུས་ཚྭ་དེ་ལ་བཞུ་ཐབས་སྣ་ཁ་གཉིས། ཆུའི་ནང་ལ་སྦྱངས་ན་བཞུ་འགྲོ་བ་གཅིག་དང་། ཡང་ན་མེ་གི་ཚ་ཚད་མཐོན་པོ་གིས་བཞུས་ན་བཞུ་ཡ་ཡོད་པ་གཉིས། དེ་ཚྭ་གི་ཁྱད་ཆོས་རེད་འདུག་དེ་བྱས་ཡོང་དུས་ད་དེ་བཞུ་ཡོང་དུས། དེ་ནས་ཚ་ཚད་དེ་མཐོ་པོ་དགོས་གི། མེ་ལ་བཞུ་བའི་སྐབས་སུ། ཚ་ཚད་མཐོན་པོ་གིས་བཞུ་ཡོང་དུས་མར་ཁུ་ནང་བཞིན་བཞུ་འགྲོ་གི་རེད། ཨ་ནི་ཚུར་དྲངས་ཡོང་དུས་ཁོ་རྦད་དེ་སྲ་མཁྲེགས་དེ་འདྲ་ཅིག་ཆགས་འགྲོ་གི་རེད། ད་དེ་སྲ་མཁྲེགས་ཆགས་སོང་པ་དེ། དེ་ནས་ཚ་ལ་དེ་རྦད་དེ་པོ་ལི་ལ་འགྱུར་འགྲོ་གི། ཤེལ་ལ། དེ་ལ་ཚུར་བཞུ་ཡ་མི་འདུག་དེ་མིན་གྱི་ཚྭ་དེ་ཚོ་ཁོ་རང་སྲ་མོ་མཁྲེགས་པོ་ག་ཚད་ཆགས་འདུག་ཡོད་ན་ཡང་ཆུ་གི་དེ་ནས་བཞུ་འགྲོ་གི་རེད། དེ་བྱས་དུས་དེ་ཚོ་ཚྭ་གི་ཁྱད་ཆོས་རེད་འདུག་ད་ད་ལྟ་འདི་ང་ཚོ་རྩབ་རུ་ཚྭ་བཟོ་དུས་དེ་ནི་རྦད་དེ་ཚ་ཚད་མཐོན་པོ་གིས་བཞུ་ནས། མར་ཁུ་ནང་བཞིན་བཞུ་ཚར་དུས་དེ་ཚུར་བླུགས་བཞག་མི་དེ་ད་རྩབ་རུ་ཚྭ་དེ་ཆགས་ཀྱི་འདུག་བཞུ་བའི་ཚེ་ན་ཡང་ཡང་དཀྲུགས་ནས་འདྲིས་པར་བྱེད་པ་གནད་ཡིན་ནོ། མཚན་ཉིད་ནི། འདྲ་ཡིག་ལས་རྩབ་རུ་ཚྭ་ནི་དམར་སྨུག་གོ་རོ་འདྲ། ཞེས་གསུངས་ཀྱང་བཟོ་རྩལ་ལ་རག་ལས་པས་ཁ་དོག་ལ་མཐའ་གཅིག་ཏུ་ངེས་པ་མེད་པ་པར་རིས་191་པ་ལྟ་བུ། ད་འདི་ཐེངས་མ་གཅིག་ལ་བཟོས་དུས་དེ་འདྲ་ཅིག་བྱུང་། ད་འདི་རྩབ་རུ་ཚྭ་འདི་ཧ་ལམ་ཟེར་ན་ཐེངས་མ་རེ་རེ་བཟོ་དུས་དེ་ནི་བཟོ་ལྟ་རེ་རེ་ཆགས་ཤར་འགྲོ་གི། དེ་ནི་ཚྭ་གི་ཁྱད་པར་ཡིན་ན་བཞུ་ཚོད་ཀྱི་ཁྱད་པར་ཡིན་ན་དེ་མང་པོ་ཅིག་ཡོང་གི་མི་འདུག་ད་དེ་ནི་ད་འདི་དམར་སྨུག་ཅིག་ཆགས་རོགས་བྱས་ན་བསམ་བསམ་འདྲ་ཅིག་ད་དམར་སྨུག་གོ་རུལ་འདྲ་སོང་འདུག་ག་ད་གོ་རུལ་འདྲ་དེ་དེ་སྔོན་ནས་ཁྱོན་ནས་ཧ་མ་གོ། ད་ནི་དམར་སྨུག་ཅིག་ཆགས་རོགས་བྱས་ན་བསམ་བསམ་བྱས་འདུག་དུས། ད་ནི་དམར་སྨུག་ཅིག་ཆགས་རོགས་བྱེད་ཀྱི་མི་འདུག་དེ་དམར་སྨུག་ཆགས་ཡ་དེ། ད་ཐབས་ཤེས་ག་རེ་དགོས་ཀྱི་འདུག་ཟེར་ན། དེ་བཞུ་ས་དེ་སྣོད་དེ་ཡིན་གཅིག་མིན་གཅིག་ལྕགས་ཀྱི་སྣོད་ཡོང་དགོས་ཀྱི་འདུག་ད་དེའི་ནང་ལ་ཡག་པོ་ཅིག་བཞུ་ཐུབ་པ་ཡིན་ན། དེ་ནི་ཕྱི་ལོགས་ཀྱི་ཁ་དོག་དེ་ད་དམར་སྨུག་ཅིག་ཆགས་འོང་གི། ད་རྗེས་མ་འདི་ང་གི་ད་ལྟ་འདི་འབྲི་བའི་གི་སྐབས་སུ་ལ་དེའི་ལག་རྩལ་དེ་ཤེས་ཡོད་མ་རེད། འོ་དེ་རྗེས་མ་དེ་བཞུ་ཚད་ཡག་པོ་བྱུང་བའི་སྐབས་སུ་ལ། དེ་ནི་ཕྱི་ཚིག་གི་ཁ་དོག་དེ་དམར་སྨུག་འདྲ་ཅིག་ཟེར་དགོས་མ་ནི་ད་ཅིག་ཆགས་ཀྱི་འདུག་ད་གོ་རུལ་འདྲ་ཟེར་མི་དེ་དེ་སྔོན་ནས་ཕྱིན་ཁྱོན་ནས་མ་ཤེས་པ་བྱས་ཏེ་བྱས། ད་དེ་དམར་སྨུག་ཆགས་པ་དང་ཁོ་རང་གི་བཟོ་ལྟ་དེ་ལ་དེ་འདྲ་ཅིག་ཆགས་ཀྱི། ད་ལྟ་ང་ཚོ་ལྷ་གསོལ་ཟེར་མི་དེ་སོ་ཐོག་ཡོད་བ། དེའི་གི་བཟོ་ལྟ་ཅིག་ཆགས་འོང་གི། ད་གོ་རུལ་ཟེར་མི་དེ་ཧ་ལམ་ད་དེ་ལ་གོ་བ་ལེན་དགོས་ས་རེད་ཟེར་མི་ང་ཚོ་དེ་དུས་བཟོ་མི་ཐམས་ཅད་ཀྱི་ད་འདི་ལྷ་གསོལ་འདིའི་ནང་ལ་དེ་སོ་ཐོག་ཟེར་མི་ཅིག་ཡོད་བ་ལྕགས་ཀྱི་གྲས་ལ། འོ་དེའི་གི་བཟོ་ལྟ་འདྲ་ཅིག་ཆགས་འོང་འདུག་དེ་ཆགས་འོང་ན་དེ་ནི་ད་གོ་རུལ་ཟེར་མི་དེ་ཕལ་ཆེར་དེ་ཡིན་ས་རེད་བསམ་བསམ། ད་གོ་ཁ་ཟེར་མི་དེ་དེ་ནི་སྔོན་མ་ང་ཚོ་དེ་ཟེར་གི་རེད། མི་སེར་ཐམས་ཅད་ཀྱི་ཐབ་དེ་འདྲ་སྐྱེ་བཞག་འཇོག་གི་དེ་ནི་མེ་མར་བཞག་ནས་མེ་གི་ཐལ་བ་དེ་ཚོ་མར་བཤམས་ས་དེ་ཚོ་ལ་གོ་ཁ་ཟེར། དེའི་ས་ཐལ་བ་དེ་མར་བསགས་ས་དེ་ཚོ་ལ་དེ་ནི་གོ་རོང་ཟེར། ང་ཚོའི་ད་ལྟའི་སྔ་མ་གི་མི་སེར་གི་ཁ་སྐད་རེད། ད་ཡུལ་ལུང་འདྲ་འདྲ་མི་འདྲ་ས་ནས་མིང་མི་འདྲ་བ་དེ་འདྲ་ཡོད་རྒྱུ་རེད། འོ་དེ་འདྲ་ཆགས་འོང་རྒྱུ་ལ། ད་གོ་རུས་ཟེར་མི་དེ་དེ་འདྲ་ཅིག་ཡིན་ས་རེད་གོ་བསམ་བསམ་རེད། ཁ་དོག་ལ་མཐའ་གཅིག་ཏུ་ངེས་པ་མེད་པ་པར་རིས་ལྟ་བུ། ད་དེ་པར་རིས་དེ་དེ་ནི་བསམ་པ་ན་ཅིག་བྱུང་ཡོད་མ་རེད། འོ་དེ་རེད། ད་ལྕེ་མྱང་ཚ། ལྕེ་མྱང་ཚ་དང་རྒྱ་ཚ་དེ་གཉིས། ཨ་མ་ཚོ་དང་རྒྱམ་ཚ་དེ་གཉིས་ཧ་ལམ་ཟེར་ན་ད་རྒྱུད་གཅིག་པ་འདྲ་པོ་ལ། དེ་ནི་ཁ་དོག་དཀར་ལ་དམར་ཉམས་ལྡན་པ་དེ་ལྕེ་མྱང་ཚ་ཡིན། ཁ་དོག་སྔོ་ཞིང་དྭངས་ལ་ཤེལ་ལྟར་གྲུ་བཞི་ཆགས་འགྲོ་བ་དེ་རྒྱམ་ཚ་ཡིན་ཟེར། ད་དེའི་གཉིས་ཀྱི་ཁྱད་པར་ཅིག་ཙམ་ཡིན། དེ་ནི་དེའི་ནང་ལ་ད་པར་རིས་དང་བཤད་པ་འདི་དེ་ཚོ་གཟིགས་ཙམ་གནང་ན། དེ་ཡིན། ད་ནི་མཚོ་ཚ། མཚོ་ཚ་ཞེས་པ་དེ་ད་བྱང་གི་མཚོ་དེ་ཚོ་ལ་ཆགས་པའི་གི་ཚ་དེ། དེ་ཡིན། དེ་ནི་ད་ལྟ་ང་ཚོ་བྱང་ཚ་ཞེས་པ་ཅིག་ཡོད་པ་དེ་ད་མཚོ་ཚ་དེ་དང་དོན་གཅིག་པ་ཡིན། དེའི་སྔོན་ནས་སློབ་མ་ཐམས་ཅད་ཀྱིས་སྐད་ཆ་དྲིས་ལེ་རེད། དེ་ནས་ཤེལ་སྒོང་ཤེལ་ཕྲེང་ནང་ལ་བྱང་ཚ་ཟེར་མི་དེ་ཐོན་གི་མི་འདུག་དེ་ཅི་རེད་ཟེར། འོ་དེ་འདྲ་བྱུང་། དེ་ནས་བྱང་ཚ་ཞེས་པ་དང་མཚོ་ཚ་ཞེས་པ་དེ་ད་དོན་གཅིག་པ་ཡིན། ད་སྦ་ཚ། སྦ་ཚ་ཟེར་མི་དེ་ད་བསྟན་ཡིན་ཟེར་མི་དེ་ཡིན་ཟེར། ད་འདིའི་ནང་ལ་བཞག་པ་རེད། འདི་སྔོན་མ་བོད་རྒྱ་ཚིག་མཛོད་ཆེན་མོ་ལ་སོགས་པ་ནང་ལ་དེ་འདྲ་ཏོག་ཙམ་ཐོན་གི་འདུག་དེ་ནི་དེ་རེད་མི་ཚད་ད། སྔ་མ་གི་བཤད་པ་དེ་སོགས་ལ་དེ་ནི་བསྟན་ཚ་དེ་ད་སྦ་ཚ་ཡིན་ཟེར་མི་དེ་འདྲ་ཡོད་ལེ་མ་རེད། འདི་གཙོ་ཆེ་སྦ་ཚ་ཟེར་མི་དེ་གི་ནུས་པ་དེ་ད་ལྦ་བ་འཇོམས་བྱེད་ཀྱི་ཚ་ཅིག་ཡིན་གསུངས་པ་དེ་རེད། དེ་བྱས་ཡོང་དུས་དེ་ནི་ད་འདི་ད་ལྟ་ཚ་ཅིག་ཁ་ཁ་ལ་ཆོད་ནས་རྙེད་མ་ཐུབ་དེ་འདྲ་འོང་དང་། དེ་བྱས་དུས་བསྟན་ཚ་ཞེས་པ་དེ་སྦ་ཚ་ལ་ད་འདིའི་ནང་ལ་ཕ་ཆེ་སེ་ཁུར་གི་ཀུན་ཁའི་གི་སི་སི་ཐང་ཐང་ཅན་དེ་འདྲ་ཅིག་བཞག་བཞིན་ཡོད། ད་ནི་ད་དེ་ལས་ལྷག་པ་བསྟན་ཚ་ངོ་མ་ཡང་སྔ་མ་གི་གཞུང་དང་མཐུན་པ་སྦ་བ་ལ་མངོན་སུམ་གྱི་ཕན་པ་དེ་འདྲ་བྱུང་ན་འདི་ཡོ་བསྲང་བྱེད་དགོས་པ་དེ་འདྲ་ཅིག་རེད། གལ་ཏེ་དེ་མ་བྱུང་ན་བསྟན་ཚ་དེ་གི་ད་སྦ་བ་ལ་ཕན་རྒྱུ་དེ་དེ་ནི་མངོན་གསལ་རེད། འདི་དེང་དུས་ཀྱི་ལག་རྩལ་གྱི་ཞིབ་ཆ་རེད། དེ་བྱས་ཡོང་དུས་འདིའི་ནང་ལ་ང་ལ་སྐད་ཆ་དྲིས་མྱོང་ཡོད་མི་དེ་ཚོ་གི་ལན་འདྲ་པོ་དེ་འདྲ་ཅིག་རེད། འོ་ན་སྔར་གྱི་སྦ་ཚ་ལ་བསྟན་ཚ་སེམས་མཁན་མེད་ཟེར་ན། དེའི་སྐབས་སུ་སྦ་བ་ཅན་ཤིན་ཏུ་མང་བའང་དེའི་རྒྱུ་མཚན་ཡིན་ཟེར། ད་སྦ་བ་དེ་གཙོ་ཆེ་བ་བསྟན་ཆོས་ཁག་དེ་གི་འབྱུང་བ་རེད། དེ་བྱས་ཡོང་དུས་ད་རྒྱལ་ཁབ་ཀྱི་དེ་སྔོན་ནས་ད་ནི་མི་གི་ཟ་དགོས་ཚད་ཀྱི་ཚ་ཡོད་ཚད་ཚང་མ་ལ་བསྟན་ཏེ་བསྣན་ནས་ད་ནི་ཟ་དགོས་ཟེར་གཏན་འབེབས་བྱས། ཚ་བཙོང་མི་དེ་ལས་ཁུངས་གཅིག་རྦད་དེ་ཁོ་རང་རྒྱལ་ཁབ་ཀྱི་ཆེད་མངགས་ཀྱི་དོ་དམ་གྱི་ལས་ཁུངས་དེ་འདྲ་བཙུགས་ནས་དེ་བྱས་པ་རེད། ད་དེང་སང་ཕལ་ཆེར་མི་ཐམས་ཅད་ད་བསྟན་དེ་ནས་ཆོས་ཁ་བྱེད་མཁན་དེ་ཉུང་ཉུང་བྱས་བསྟན་དེ་ད་འདང་དུ་ཡོད་རེད་ཟེར་གི། དེ་བྱས་དུས་ད་སྦ་བ་ཅན་ཉུང་རུ་ཉུང་རུ་ཕྱིན་པ་རེད་མ་ཚད། ད་སྔ་མ་སྦ་བ་ཅན་དེ་ཤིན་ཏུ་མང་པོ་རེད། འོ་དེ་འདྲ་ཅིག་ཡོད། སྦ་བ་ཟེར་མི་དེ་ད་བོ་ཙི་པིན་ཟེར་དེ་ནི་སྐད་དེ་སྦོམ་པོ་ཆགས་ནས་ད་དེ་ཅ་ཀྲང་ཞིང་དེར་ད་ག་ས་ཁྱེར་འགྲོ། ད་ལྟ་གྲོང་གསེབ་དེ་འདྲ་ལ་ད་རེ་རེ་གཉིས་རེ་ས་ཡོད་འོང་ན་མི་ཚེ། དེང་སང་ཞེ་པོ་མཐོང་ཡ་མི་འདུག་ ཏོག་ཙམ་ཆེ་ཡོང་དུས་ནི་དེ་ནི་ཧ་ལས་ལས་ཅིག་སྨན་བཅོས་བྱས་དེ་བྱས་འགྲོ་གི་འདུག་ངོ་མ་ཡིན་ན་དེ་ནི་ལུང་པ་ཁ་ཤས་ལ་ལྦ་བ་ཅན་ཁོ་རང་ཕར་དེ་བྱས་ཚར་དུས་དེ་ལྦ་བ་ཅན་མང་དྲགས་ནས་དེ་ནི་ཡང་ཧ་ལས་པོ་འདྲ་ཅིག་དེ་འདྲ་ད་ཐབས་ཤེས་ཆེ་མེད་ལེ་ར། དེ་ནི་ད་དེ་དངོས་གནས་ནད་པ་ལ་ནི་ཆི་ཟེར་དགོས་གོ། དཀའ་ལས་འདྲ་དེ་འདྲ་ནི་ཆེན་པོ་ཡོད་མོད། དེ་ནས་ཁ་ཤས་དེ་གི་ཕར་ནས་འདུག་དུས་དབུགས་ཐམས་ཅད་ཚང་ནས་སྦང་ག་སྦང་ག་བྱེད་ཀྱི་འདུག་ཟེར། དཀའ་ལས་ཞེ་པོ་ཡོད་རེད། དེ་ནས་ད་ཕར་ལྟ་དུས་དེ་ནས་རྫིག་པོ་མེད་པ། འོ་དེ་འདྲའི་ཞེ་པོ་རེད། དེ་ད་དེང་སང་དེ་ནས་ལྦ་བ་ཅན་ཤིན་ཏུ་ཉུང་ཉུང་ཆགས་ཚར་བ་རེད། འོ་དེ་བྱེད་དུས་ད་དེ་ལྦ་ཚ་དེ་བསྟེན་ཚ་ཡིན་ཟེར་མོད། སིལ་སིལ་ཐག་ཐག་བྱས་ན་དེའི་ནང་ནས་ཧ་ལམ་འདིའི་ནང་ལ་རེད། ད་ལྟ་དེ་མིན་གྱི་འཁྲུངས་དཔེ་དེ་དེ་འདྲ་ལ་སོགས་པ་ནང་ལ་ཀ་ཡོད་མ་རེད།